ཨ་མི་རི་ཀའི་བར་མའི་འོས་བསྡུ་ཞེས་པ་ནི་སྲིད་འཛིན་ལས་ཐོག་གི་སྲིད་ཇུས་འཛིན་ཕྱོགས་ལ་མི་མང་གིས་ཡོངས་གྲགས་ཐོག་ནས་འོས་འཕེན་པ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། སྤྱིར་ཨ་རིའི་སྲིད་འཛིན་གྱི་འོས་འདེམས་དེ་ལོ་4་རེའི་མཚམས་སུ་ཐེངས་རེ་བྱེད་སྲོལ་ཡོད་ཀྱང་། བར་མའི་འོས་བསྡུ་ནི་སྲིད་འཛིན་གསར་པའི་གོ་གནས་བཞེས་ནས་ལོ་2་ཀྱི་རྗེས་སམ་སྲིད་འཛིན་ལས་ཐོག་གི་ལས་ཡུན་རིང་ལ་སྤེལ་སྲོལ་ཡོད་པ་རེད། བར་མའི་འོས་བསྡུའི་སྐབས་སུ་ཐད་ཀར་སྲིད་འཛིན་ལ་འོས་བླུག་གི་མེད་ཀྱང་། གྲོས་ཚོགས་གོང་འོག་ནང་གི་གསུམ་ཆའི་གཅིག་ཙམ་གྱི་གདན་གྲངས་དང་མངའ་སྡེ་ཁག་གི་སྤྱི་ཁྱབ། དེ་བཞིན་ཁྲིམས་འཛུགས་ལས་ཁུངས་ཀྱི་ལས་སྣེ་སོགས་ལ་མི་མང་གིས་འོས་བླུགས་ནས་ཐག་གཅོད་བྱ་རྒྱུ་རེད་འདུག་གཤམ་ལ་འདས་པའི་མི་ལོ་150་རིང་གི་ལོ་རྒྱུས་ནང་དུ་གྲོས་ཚོགས་འོག་མར་ཁ་ལོ་བསྒྱུར་བའི་ཤུགས་རྐྱེན་ཆེ་ཤོས་ཀྱི་ཨ་མི་རི་ཀའི་བར་མའི་འོས་བསྡུ་འགའ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། 2016་ལོར་སྲིད་འཛིན་ཟུར་པ་ཁྲོམ་མཆོག་སྲིད་འཛིན་ལ་འདེམས་ཐོན་བྱུང་དུས། སྲིད་འཛིན་གྱི་དབང་ཆ་དང་དེ་བཞིན་གྲོས་ཚོགས་གོང་འོག་གི་དབང་ཆ་ཡོད་དོ་ཅོག་སྤྱི་མཐུན་ཚོགས་པས་བཟུང་ཐུབ་པ་བྱུང་ཡོད། འོན་ཏེ་2018་ལོ་ཡི་བར་མའི་འོས་བསྡུའི་རྗེས་ལ་གྲོས་ཚོགས་འོག་མའི་ནང་གི་གདན་གྲངས་42་དང་གདན་གྲངས་གཞན་ཁག་ཅིག་དམངས་གཙོ་ཚོགས་པར་ཞུགས་ཡོད་པ་དང་། དེའི་སྐབས་དེ་དུས་ཀྱི་སྲིད་འཛིན་ལས་ཐོག་ཁྲོམ་མཆོག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད། ལྷག་པར་དུ་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་གསར་པ་མང་པོ་ཞིག་གིས་ཁྲོམ་མཆོག་ལ་ཞིབ་བཤེར་རིམ་པ་འགའ་ཤས་བྱས་ཡོད་པ་མ་ཟད། མཐར་སྲིད་འཛིན་ལས་གནས་ནས་ཕྱིར་འབུད་གཏང་རྒྱུའི་སྐོར་ལ་འོས་ཐེངས་གཉིས་འཕངས་ཡོད་པ་རེད། ཡིན་ན་ཡང་སྤྱི་མཐུན་ཚོགས་པའི་དབང་ཆ་བཟུང་ཡོད་པའི་གྲོས་ཚོགས་གོང་མས་སྲིད་འཛིན་ལ་ནག་ཉེས་མེད་པ་ཕྱིར་བསྒྲགས་བྱས་ཡོད། 2009་ལོར་སྲིད་འཛིན་ཟུར་པ་ཨོ་བྷ་མ་མཆོག་གིས་གོ་གནས་བཞེས་དུས། སྲིད་འཛིན་གྱི་གོ་གནས་དང་དེ་བཞིན་གྲོས་ཚོགས་གོང་འོག་གཉིས་ཀར་དམངས་གཙོ་ཚོགས་པས་སྟངས་འཛིན་བྱས་ཡོད། དེ་ཡང་ལོ་2་ཀྱི་རྗེས་ལ་སྲིད་འཛིན་ཕྱོགས་ཁག་གི་རྒྱབ་སྐྱོར་འོག་ཏུ་སྤྱི་མཐུན་ཚོགས་པ་ལ་གྲོས་ཚོགས་འོག་མའི་ནང་གི་གདན་གྲངས་མང་ཆེ་ཤོས་ཐོབ་ཡོད་པ་དང་། དམངས་གཙོ་ཚོགས་པ་ལ་གྲོས་ཚོགས་འོག་མའི་གདན་གྲངས་64་ཞུགས་ཡོད་པ་རེད། དེ་ནི་1948་ལོ་ནས་བཟུང་གྲོས་ཚོགས་འོག་མའི་ནང་དུ་དམངས་གཙོ་ཚོགས་པའི་ཕམ་ཁ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད། གཞན་དམངས་གཙོ་ཚོགས་པར་གྲོས་ཚོགས་གོང་མའི་ནང་གི་གདན་གྲངས་མང་པོ་ཤོར་ཏེ། མཐར་སྲིད་འཛིན་ཟུར་པ་ཨོ་བྷ་མ་མཆོག་གི་ལས་ཡུན་ལས་ལོ་6་གི་རིང་ལ་གྲོས་ཚོགས་ནང་གི་སྲིད་དོན་ཚོགས་པ་གཉིས་ཀའི་བར་ཕན་ཚུན་འཕྲད་སོང་བྱེད་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། དེ་ཡང་སྲིད་འཛིན་ཟུར་པ་སྦིལ་ཁི་ལིན་ཐོན་མཆོག་སྲིད་འཛིན་གྱི་གོ་གནས་བཞེས་ནས་ལོ་2་ཀྱི་རྗེས་ལ། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་ཚོགས་གཙོ་ནིའུ་ཊི་ཀིང་རི་ཆི་ལགས་ཀྱིས་རོགས་པ་གནང་བར་བརྟེན། སྤྱི་མཐུན་ཚོགས་པས་ལོ་40་རིང་ལ་གྲོས་ཚོགས་འོག་མར་སྟངས་འཛིན་ཐོག་མ་དེ་བྱེད་ཐུབ་པ་བྱུང་སྟེ། སྲིད་འཛིན་ཕྱོགས་ཁག་གི་ལས་གཞི་མང་པོ་ཞིག་གཏན་འབེབས་གནང་ཡོད་པས། མི་མང་ཚོས་དཔྱ་ཁྲལ་ཆག་ཡང་དང་གཞུང་གི་ལས་གཞི་ཉུང་དུ་གཏོང་བའི་སྲིད་བྱུས་ལ་རྒྱབ་སྐྱོར་ཚད་མེད་ཐོན་ནས། མཐར་དམངས་གཙོ་ཚོགས་པ་ལ་གྲོས་ཚོགས་གོང་འོག་གཉིས་ཆའི་དབང་ཆ་ཞུས་ཡོད་པ་རེད། སྲིད་འཛིན་ཟུར་པ་སྦིལ་ཁི་ལིན་ཐོན་མཆོག་དང་གྲོས་ཚོགས་ཀྱི་འཐུས་མི་གསར་པ་ཚོའི་བར་དགེ་རྩའི་ལས་རིགས་ལ་བཅོས་སྒྱུར་དང་དངུལ་རྩིས་དོ་མཉམ་ཡོང་རྒྱུ་ཡི་ཐད་གྲོས་འཆར་བྱུང་ཡོད་ཀྱང་། བར་ལམ་འགྲོ་གྲོན་སྐོར་ལ་རྩོད་གླེང་ཐེངས་མང་བྱུང་སྟེ། སྲིད་གཞུང་གི་བྱེད་སྒོ་ཁག་དེ་དུས་ཡུན་ངེས་ཅན་ཞིག་གི་རིང་ལ་མཚམས་འཇོག་བྱེད་དགོས་བྱུང་ཡོད། 1946་ལོ་ཡི་བར་མའི་འོས་བསྡུའི་སྐབས་སུ། སྐབས་དེ་དུས་ཀྱི་སྲིད་འཛིན་ལས་ཐོག་ཧ་རི་ཁྲུ་མན་འཛིན་སྐྱོང་གི་དཔལ་འབྱོར་སྲིད་ཇུས་ལ་བསམ་འཆར་ཡོད་པའི་མང་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས། སྤྱི་མཐུན་ཚོགས་པས་གྲོས་ཚོགས་གོང་འོག་གཉིས་ཆའི་ནང་དུ་གདན་གྲངས་མང་ཤོས་ཐོབ་ཡོད་པ་དང་། དེ་1932་ལོར་དཔལ་འབྱོར་ཉམས་ཉེས་ཆེན་པོ་བྱུང་བའི་སྐབས་སུ། སྲིད་འཛིན་ཟུར་པ་རོ་སི་ཝེལ་འདེམས་ཐོན་བྱུང་ནས། འདས་པའི་མི་ལོ་14་རིང་ལ་དམངས་གཙོ་ཚོགས་པས་གྲོས་ཚོགས་ནང་དུ་གདན་གྲངས་མང་ཤོས་ཐོབ་པའི་ལོ་རྒྱུས་དེ་མཇུག་སྒྲིལ་བཅུག་པ་རེད། ཡང་1946་ལོར་གྲོས་ཚོགས་ཀྱི་འཐུས་མི་གསར་པ་འདེམས་ཐོན་བྱུང་ཡོད་པ་དང་། དེའི་ཁོངས་སུ་མ་འོངས་པའི་སྲིད་འཛིན་གཉིས་ཏེ། དམངས་གཙོ་ཚོགས་པའི་ཕྱོགས་གཏོགས་ཡིན་པའི་ཁེ་ནེ་ཌི་དང་། སྤྱི་མཐུན་ཚོགས་པའི་ཕྱོགས་གཏོགས་རི་ཆར་ནིག་སན་གཉིས་ཀྱང་ཚུད་ཡོད། དུས་རབས་19་པའི་ལོ་རབས་80་ནང་དུ་དེང་རབས་ཀྱི་སྲིད་དོན་ཚོགས་པའི་ལམ་ལུགས་གསར་དུ་དར་བ་ནས་བཟུང་། གྲོས་ཚོགས་འོག་མའི་གདན་གྲངས་ལ་ཧེ་བག་ཆེན་པོ་ཤོར་བ་དེ་ནི་1894་ལོ་ཡི་བར་མའི་འོས་བསྡུའི་སྐབས་སུ་བྱུང་ཡོད། སྐབས་དེར་དམངས་གཙོ་ཚོགས་པར་གདན་གྲངས་125་ཤོར་ཏེ། གྲོས་ཚོགས་འོག་མའི་གདན་གྲངས་ཁྱོན་ཡོངས་ཀྱི་35%་ཟིན་ཡོད། ཡང་སྤྱི་མཐུན་ཚོགས་པའི་མི་ཚོས་ཨ་མི་རི་ཀའི་དཔལ་འབྱོར་ཉམས་ཉེས་བྱུང་བའི་རྐྱེན་རྩ་གཙོ་བོ་ནི་དམངས་གཙོ་ཚོགས་པའི་ཕྱོགས་གཏོགས་ཡིན་པའི་སྐབས་དེ་དུས་ཀྱི་སྲིད་འཛིན་ལས་ཐོག་གྷོ་ཝར་ཁི་ལི་ཝི་ལན་ཌི་མཆོག་གི་སྲིད་ཇུས་ནོར་འཁྲུལ་ཅན་དེ་ཡིན་པར་ངོས་འཛིན་བྱས་ཡོད། དེ་ནས་1994་ལོ་ཡི་བར་མའི་འོས་བསྡུའི་རྗེས་ལ་སྤྱི་མཐུན་ཚོགས་པས་ལོ་ངོ་16་རིང་ལ་གྲོས་ཚོགས་འོག་མར་སྟངས་འཛིན་བྱས་ཡོད་པ་རེད།